བྱས་ཙང་ཆེན་པོ་དག་གིས་དེ་འདྲ་གསུངས་པར་སྣང་ལ་ཟེར་གྱི་འདུག་བ། ད་གིན་ང་ཚོ་ག་ཚོད་སོང་། སངས་རྒྱས་ཀྱི་སྣང་བ་ཇི་སྙེད་པ་ཐམས་ཅད་མངོན་སུམ་དུ་མཁྱེན་པ་ཡང་མཁྱེན་པ་དང་། ཡང་གཉིས་སུ་སྣང་བའི་ཚུལ་གྱིས་ཤེས་པ་དང་ཤེས་བྱ་གང་ཡང་མི་མཐོང་བར་གསུངས་པ་ཟེར་གཅིག་ཡིན་དགོས་འདུག་མངོན་སུམ་གྱིས་མཁྱེན་པ་ཟེར་གཅིག་ཇི་སྙེད་པ་ཐམས་ཅད་མངོན་སུམ་གྱིས་མཁྱེན་པ་ཡིན་ཟེར་གཅིག་ཡང་གཉིས་སུ་སྣང་བའི་ཚུལ་གྱིས་ཤེས་པ་དང་ཤེས་བྱ་གང་ཡང་མི་མཐོང་བར་གསུངས་པ་དང་། གསུངས་པ་དང་གཉིས་བྱས། ཡང་ཆེན་པོ་གཞན་དག་གིས་དེ་དང་འདྲ་བར་གསུངས་པར་སྣང་ལ་ཟེར་གྱི་འདུག་བ། གཞན་གྱི་འདོད་ཚུལ་བཀོད་ནས། གཞན་གྱི་འདོད་ཚུལ་བཀོད་ནས་བྱས་ནས་ཤེས་པ་དང་ཤེས་བྱ་གང་ཡང་མི་མཐོང་བ། སངས་རྒྱས་རང་སྣང་གི་དབང་དུ་བྱས་ཤིང་། ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་པ། གདུལ་བྱ་གཞན་སྣང་གི་མཁྱེན་ཚུལ་ཡིན་པས། ཨ་ནི་ག་རེ་ཟེར་སོང་། སངས་རྒྱས་ཀྱི་སས་བསྡུས་པའི་ཡེ་ཤེས་མིན་གྱི་ཟེར་མི་དགོས་པས། ཡེ་ཤེས་གཅིག་ཉིད། བྱས་ན་འདི་ནི་རང་ལུགས་མ་ནི་ངན་འདྲ་ཞིག་འདུག་བསམ་གྱི་འདུག་དེ་འདྲ་ལབ་དགོས་ཡོད་མ་རེད། བྱས་ན་ལབ་མི་དགོས་པ་ཡིན་སོང་ན་སངས་རྒྱས་ཀྱི་མཁྱེན་ཚུལ་གཅིག་ཉིད། ཡེ་ཤེས་གཅིག་ཉིད། ད་གིན་དོན་དམ་མཁྱེན་པའི་ཆ་ནས་ཇི་ལྟ་བ་རྟོགས་པའི་རྣམ་མཁྱེན། ཀུན་རྫོབ་པའི་མཁྱེན་པའི་ཆ་ནས་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཟེར་ནས་འོ་དེ་ལབ་ཐུབ་ཀྱི་རེད། ཡེ་ཤེས་གཅིག་ཉིད་ཡུལ་གཉིས་ལ་ལྟོས་ཏེ་མཁྱེན་ཚུལ་མི་འདྲ་བ་གཉིས་འོང་བ་ཡང་འགལ་བ་ཅུང་ཟད་ཀྱང་མེད་པར་ཤེས་པའི་ཕྱིར་རོ་ཟེར་ཏེ། བྱས་ན་འདི་ལ་ཡང་ག་རེ་རེད་བཞག་ཤེས་པ་དང་ཤེས་བྱ་གང་ཡིན་གང་ཡང་མི་མཐོང་བ་གསུང་ཡ་དེ་སངས་རྒྱས་རང་སྣང་གི་དབང་དུ་བྱས་པ་ཡིན་ཟེར་ཡ་དེ་དང་། ཤེས་བྱ་ཐམས་ཅད་མངོན་སུམ་གྱིས་གཟིགས་པ་དེ་གདུལ་བྱ་གཞན་སྣང་གི་མཁྱེན་པ་ཡིན་གསུང་ཡ་དེ་རང་ལུགས་ཀྱི་འདོད་པ་རེད་བཞག་ཁ་ཅིག་གི་འདོད་པ་རེད་བཞག་འོ་འདི་བལྟ་དགོས་ཀྱི་འདུག་བྱས་ན་དེ་ཡིན་པ་ཡིན་སོང་ཙང་སངས་རྒྱས་ཀྱི་སས་བསྡུས་པའི་ག་ཚད་ང་ཚོ་སེང་གེ་དཔལ་ནི་སྐུ་ཡིས་མངོན་སུམ་མཛད་ཟེར་གལ་སྲིད་འགྲོ་ཚར་ཡིན་པ། སངས་རྒྱས་འཕགས་པའི་རྒྱུད་ལ་ཡེ་ཤེས་མེད་ཟེར་ཡ་དེ་ཚོ་ལ་ཚང་མ་ལབ་དགོས་ཀྱི་མ་རེད། བྱས་ན་སངས་རྒྱས་འཕགས་པའི་རྒྱུད་ལ་ཡེ་ཤེས་ཡོད་རེད། བྱས་ན་ཡེ་ཤེས་གཅིག་ཉིད་ཇི་ལྟ་བ་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་བཞག་གི་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་ཐུབ་ཀྱི་རེད། བྱས་ཙང་དེ་གཉིས་ཡོང་བར་མཁྱེན་ཚུལ་མི་འདྲ་གཉིས་འོང་འགལ་བ་ཅུང་ཟད་ཀྱང་མེད་པར་ཤེས་པར་བྱ་རོ་ཟེར་གསུང་སྟངས་ལ་ལྟ་ན་འདི་ཆ་ཚང་རང་ལུགས་ལ་བཞག་གི་ཡིན་ན། ཨ་ནི་ག་རེ་ཟེར་སོང་། ཤེས་པ་དང་ཤེས་བྱ། ཨ་ནི། གང་ཡང་མི་མཐོང་བ་ཟེར་དུས་སྐབས་དེ་གའི་གཉིས་སྣང་དང་བཅས་པའི་ཚུལ་གྱིས་སྣང་ཚུལ་དེ། ཨ་ནི། ག་རེ་ཟེར་བ། མི་མཐོང་གསུང་ཡ་དེ་སངས་རྒྱས་ཀྱི་རང་སྣང་གི་དབང་དུ་བྱས་པ་ཡིན་ཟེར་དུས་སྐབས་ལ་ཡང་རང་སྣང་གི་དབང་དུ་བྱས་པ་གསུང་དུས། སངས་རྒྱས་ཀྱི་རང་སྣང་གི་དབང་དུ་བྱས་པ་ཟེར་དུས་དོན་དམ་གཟིགས་ངོ་ལ་སྦྱར་མཁན་གཅིག་ཡོད་རེད། དོན་དམ་གཟིགས་ངོ་ལ་ཀུན་རྫོབ་པའི་ཆོས་གང་ཡང་ཡོད་མ་རེད། དེ་གའི་ལབ་པ་ནི་མ་གཟིགས་པའི་ཚུལ་གྱིས་གཟིགས་ཟེར་དུས་སྐབས་ལ་ཡང་། སངས་རྒྱས་ཀྱི་རང་སྣང་ལ་དོན་དམ་མ་གཏོགས་ཀུན་རྫོབ་པའི་ཆོས་ཡོད་མ་རེད། ད་ཀུན་རྫོབ་པའི་ཆོས་གཟིགས་ཚུལ་དེ་གཞན་སྣང་གི་གཟིགས་ཚུལ་དེ་རེད། རེད་ད་སོང་། གཞན་སྣང་གི་གཟིགས་ཚུལ་གདུལ་བྱ་ལ་སྣང་ཡུལ་དབང་གིས་ཡ། ཨ་ནི་ག་རེ་ཟེར་སོང་། སྣང་བ་དེ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་པ་ཡིན་སོང་ཙང་དེ་ལ་ག་ལབ་སོང་། གཞན་སྣང་རེད། བྱས་ཙང་འདི་ཡིན་དུས་ཤེས་བྱ་ཐམས་ཅད་མངོན་སུམ་གྱིས་གཟིགས་པ་དེ་ག་ལབ་སོང་། གདུལ་བྱ་གི་གཞན་སྣང་གི་མཁྱེན་ཚུལ་དེ་བཞག་དགོས་རེད། རང་སྣང་ལ་དོན་དམ་མ་གཏོགས་ཨ་ནི་ཀུན་རྫོབ་པའི་ཆོས་སྣང་བ་ཡོད་མ་རེད། སྣང་གཅིག་ཡོད་རེད་ད། དེ་ལྟ་ན་ང་ཚོ་ཕལ་ཆེར་རྒན་ཆོས་སྐྱོང་བ་གིས་དཀའ་གནད་བཞི་འགྲེལ་ནང་གསུངས་སྟངས་འདི་འདྲ་ཅིག་རེད་ཤག་དྲན་སོང་། ཁྱོད་དཀའ་གནད་བཞི་འགྲེལ་འདི་མར་ཀློག་པ་ཡིན་འདི་རེད་འདི། འདི་དཔེ་དེ་ཡག་པོ་ཡོད་རེད། འདི་ཁ་གསལ་པོ་ཡག་པོ་འདུག་ཨ། འདི་ནི་རབ་རིབ་དང་བྲལ་བའི་མིག་སྔར་སྐྲ་ཤད་མི་སྣང་ཡང་ཟེར་ད་རབ་རིབ་དང་བྲལ་བ་ལ་སྐྲ་ཤད་མི་སྣང་བ་བྱེད། རབ་རིབ་ཅན་ལ་སྐྲ་ཤད་སྣང་བའི་སྣང་བ་དེ། སྣང་བ་དེ་དེ་ལ་སྣང་བ་བཞིན་དུ་མ་རིག་པའི་བག་ཆགས་དང་བྲལ་བའི་སངས་རྒྱས་ཀྱིས་རང་ངོས་ནས་ཀྱི་སངས་རྒྱས་ཀྱི་རང་ངོས་ནས་ཆོས་ཅན་ཀུན་རྫོབ་པ་རྣམས་མི་སྣང་ཡང་། བྱས་ཙང་སངས་རྒྱས་ཀྱི་རང་ངོས་ནས་ཆོས་ཅན་ཀུན་རྫོབ་པ་མི་སྣང་གསུངས་ཡོད་དུས་རྒན་གྱིས་བྱས་ཙང་སངས་རྒྱས་རང་ངོས་ནས་ཟེར་དུས་དོན་དམ་གཟིགས་ངོ་ལ་སྦྱར་དགོས་འདྲ་ཅིག་འདུག་ཨ། གལ་སྲིད་ང་དོན་དམ་གཟིགས་ངོ་དེ་ལ་མ་གཟིགས་པའི་ཚུལ་གྱིས་གཟིགས་པ་ཡིན་ས་རེད། ཆོས་ཅན་ཀུན་དངོས་པོ་བྱེད་པ་ཅན་ལ་མ་རིག་པའི་རང་བཞིན་འབའ་ཞིག་མངོན་སུམ་དུ་མཛད་པའི་ས་རེད། འོ་དེ་གི་གར་ཚིག་གསལ་གྱི་ལུང་རེད། རང་འགྲེལ་གྱི་ལུང་རེད། གལ་སྲིད་རང་འགྲེལ་གྱི་ལུང་རེད་བ། རང་འགྲེལ་གྱི་ལུང་ཡིན་པ་དཔེ་ཆ་རང་འགྲེལ་གྱི་ལུང་དེ་རེད། འོ་དེ། བྱས་ན་སངས་རྒྱས་རང་ངོས་ནས་ཆོས་ཅན་ཀུན་རྫོབ་པ་རྣམས་མི་སྣང་བ་ཡང་། སེམས་ཅན་གཞན་ངོ་ལ་ཤར་བའམ་སྣང་བའི་ཀུན་རྫོབ་པ་རྣམས་གཞན་ངོ་ལྟར་སྣང་ཞིང་གཟིགས་པ་ཡིན་ཏེ། རང་ངོས་ནས་ཆོས་ཀྱི་དབྱིངས་ལ་ཡང་ཆུ་ལ་གཞི་བཞག་པ་བཞིན་དུ་སོང་བར་གཡོ་བ་མེད་པ་དང་། གཞན་དོན་འབའ་ཞིག་ཆེད་དུ་སྒྲུབ་པའི་གཟུགས་སྐུ་ལ་སོགས་པ་རྣམས་ཀྱང་གཞན་ངོ་ལ་ཡང་ཤར་བ་ཉིད་རང་གིས་གཟིགས་པ་ཙམ་ཡིན་པ་དང་། འོ་དེ་ཅན། བྱས་ཙང་དེ་ག་ལ་སོང་། ད་སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པའི་གི། ག་རེ་སོང་ད་ཀུན་རྫོབ་པའི་ཆོས་ག་རེ་ཡིན་ན་ཡེ་ཤེས་དང་ཡེ་ཤེས་ཆོས་ཀྱི་སྐུ་ཡོད་རེད་བ། མཁྱེན་པ་ད་ཐུགས་ཟག་མེད་སྡེ་ཚན་21ཡོད་རེད་བ། དེ་དང་ནི་གཟུགས་སྐུ་རྣམ་པ་གཉིས་ཚང་མ་ག་རེ་ལ་སོང་། གཞན་སྣང་རེད་མ་གཏོགས་རང་སྣང་མ་རེད། ཁྱོད་གདུལ་བྱ་ལ་སྣང་བ་དེ་ཨ་ནི་ཡ་སྣང་ཚུལ་དུ་བཤད་པ་རེད་མ་གཏོགས་རང་ངོས་ནས་རང་སྣང་མ་རེད། རང་སྣང་ཡིན་ན་རང་ངོས་ནས་སྣང་བ་ཟེར་དུས་ག་ལ་ཡ་སྟོང་ཉིད་གཟིགས་པའི་གཟིགས་ངོ་ལ་ཡོད་དགོས་དེ་ཡོད་མ་རེད། ད་རྒན་གྱིས་འདི་འདྲ་འདྲ་ཞིག་གསུངས་ཡོང་གི་འདུག་བ། གསུང་སྟངས་གཅིག་དེ་རེད། ད་ཡང་དེ་འདྲ་ང་ཚོའི་གསུང་སྟངས་གཉིས་པ་དེ་ལ། ག་རེ་ཡོང་གི་འདུག་ཟེར་དུས་ག་ལ་ཡ། ག་རེ་རེད་ད། ད་ལྟ་རྒྱལ་ཚབ་རྗེ་གིས་རྣམ་བཤད་སྙིང་རྒྱན་དང་། ཨ་ནི་རྒྱལ་ཚབ་རྗེ་གིས་སྤྱོད་འཇུག་ག་ཟེར། རྒྱུད་བླ་མའི་དར་ཊཱིཀ་གསུང་སྟངས་དེ་དང་། གསེར་ཕྲེང་ནང་ལ་གསུང་སྟངས་གཉིས་པོ་ཏོག་ཙམ་མི་འདྲ་ཡོང་གི་འདུག་རྒྱལ་ཚབ་རྗེ་གིས་རྣམ་བཤད་སྙིང་རྒྱན་ནས་གསུང་སྟངས་དང་གསེར་ཕྲེང་ག་ཟེར། རྒྱུད་བླ་དར་ཊཱིཀ་གསུང་སྟངས་དེ་ལ་ཡིག་འབྲུ་ཚིག་འབྲུ་དེ་ཚང་མ་གཅིག་པ་རེད་ཤག་བྱས་ངས་དེ་འདྲ་འདི་རྣམ་བཤད་སྙིང་རྒྱན་ནས་ཡོད་པ་དེ་ཁྱོད་རང་ཚོས་མར་ཀློག་བཞག་པ་ཡིན་ན་ད་རྣམ་བཤད་སྙིང་རྒྱན་སྐབས་བརྒྱད་པ་ནས་ཡོད་རེད་བ། དེ་འདྲ་རྩ་ཤེ་མ་བྱས་ཤོག་གྲངས་333་ནང་ལ་ཡོང་གི་འདུག་བ། གཟུགས་སྐུ་གཉིས་གདུལ་བྱ་ཡི་གཞན་སྣང་ཙམ་ཡིན་གྱི། སངས་རྒྱས་རང་སྣང་ལ་མེད་པ་དང་། སངས་རྒྱས་རང་རྒྱུད་ཀྱིས་བསྡུས་པ་མེད་པའོ། ཞེས་སྨྲ་བ་ནི་ཁ་ན་མ་ཐོ་བ་ཤིན་ཏུ་ཆེ་སྟེ། སངས་རྒྱས་ཀྱི་གཟུགས་ཀྱི་སྐུ་གཏན་མེད་དུ་ཐལ། ཐམས་ཅད་མཁྱེན་པས་མངོན་སུམ་དུ་མ་གཟིགས་པའི་ཕྱིར། མ་གྲུབ་ན་རང་སྣང་ལ་མེད་པར་འགལ་ལོ་ཟེར་དུས་གང་ལ་ཡང་བྱས་ན་ཁ་ཅིག་གིས་གཟུགས་སྐུ་གཉིས་པོ་དེ་གདུལ་བྱ་གི་གཞན་སྣང་ཙམ་རེད། སངས་རྒྱས་རང་སྣང་ལ་ཡོད་མ་རེད། གཅིག་བྱས། སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་ཨ་ནི་ཤེས་པ་ཡོད་མ་རེད། དེ་སྨྲ་བ་ཡིན་ན་ཧ་ཅང་གི་སྡིག་པ་ཆེན་པོ་རེད། བྱས་ཙང་། གཟུགས་སྐུ་རྣམ་པ་གཉིས་གདུལ་བྱ་གི་གཞན་སྣང་ཙམ་མ་སངས་རྒྱས་རང་སྣང་ལ་མེད་ཟེར་གྱི་ཡིན་ན། ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་གཉིས་ཀྱི་གཏན་མེད་དུ་ཐལ། ཐམས་ཅད་མཁྱེན་པས་མངོན་སུམ་དུ་མ་གཟིགས་པའི་རྟགས་སུ་བཏང་ཡོང་གི་འདུག་མ་གཟིགས་ཡོད་རྟགས་མ་གྲུབ་ཟེར་ན་གཟིགས་ནས་རང་སྣང་མེད་པར་འགལ་ལོ་གསུངས་པས་འདི་ལྟ་ན་རྒྱུད་བླ་མའི་དར་ཊཱིཀ་དང་། རྣམ་བཤད་སྙིང་རྒྱན་ཚིག་གཅིག་པ་གཅིག་རྐྱང་རེད། དེ་གསུང་སྟངས་ལ་ལྟ་ན། སངས་རྒྱས་ཀྱི་སྣང་ན། ད་སངས་རྒྱས་ཀྱིས་གཟིགས་སོང་ན་ཨ་ནི་རང་སྣང་ཡིན་པས་ཁྱབ། སངས་རྒྱས་རང་ཉིད་ཀྱི་སྒྲིབ་པ་ཟད་ཐབས་ཀྱི་ཆོས་རྟོགས་པ་དེ་ལ་ཡང་རང་སྣང་བཞག་དགོས་འདྲ་ཞིག་འདུག་བ། གཞན་སྣང་ཟེར་ཡ་དེ་ལ་གདུལ་བྱ་ལ་སྣང་ནས། ད་ང་རང་ཚོ་ལ་དཔེར་ན་བདེན་པར་གྲུབ་པའི་སྣང་བ་དེ་ལ་ལས་སླ་པོ་བྱས་ན་ར་འཕྲོད་པོ་བྱས་ན་ང་རང་ཚོ་ལ་བདེན་པར་གྲུབ་པའི་སྣང་བ་དེ་སངས་རྒྱས་ལ་སྣང་གི་རེད། ཡིན་ན་སངས་རྒྱས་ལ་བདེན་པར་གྲུབ་པའི་སྣང་བ་ཡོད་མ་རེད། སངས་རྒྱས་ལ་བདེན་པར་གྲུབ་པའི་སྣང་བ་ཡོད་མ་ཡིན་ཏེ་མ་རིག་བག་ཆགས་ཀྱིས་བསླད་པ་ཡོད་མ་རེད། འོ་ན་སངས་རྒྱས་ལ་ང་རང་ཚོ་ལ་བདེན་པར་གྲུབ་པའི་སྣང་བ་དེ་སངས་རྒྱས་ལ་སྣང་གི་མ་རེད་པས་ཟེར་ན་དེ་སྣང་གི་རེད་ཟེར། ང་ཚོ་ལ་བདེན་པར་གྲུབ་པའི་སྣང་བ་དེ་ང་ཚོ་ལ་མ་རིག་བག་ཆགས་ཀྱིས་བསླད་ནས་སྣང་བ་རེད། ང་ཚོ་ལ་མ་རིག་བག་ཆགས་བསླད་ནས་སྣང་བ་ཡིན་སོང་ན་ཁོ་ཡོད་རེད། ཡོད་ཡོད་སངས་རྒྱས་ཀྱིས་གཟིགས་དགོས་རེད་ཟེར་དུས་གདུལ་བྱ་ལ་སྣང་བ་དེ་ཡང་སངས་རྒྱས་ལ་གཟིགས་ཡ་དེ་རག་འདུག་དེ་གཟིགས་ཡ་དེ་ལ་གཞན་སྣང་ཟེར། སངས་རྒྱས་རང་ཉིད་ཁོ་རང་གི་སྒྲིབ་པ་ཟད་ཐབས་ཀྱིས་གཟིགས་ཡོང་བ་དེ་ལ་རང་སྣང་ཟེར་ཡོང་དུས་གཞན་སྣང་ཡིན་ན་རང་སྣང་ཡིན་པས་ཁྱབ་པ་དང་རང་སྣང་ཡིན་ན་གཞན་སྣང་ཡིན་པས་མ་ཁྱབ་ཀྱི་གསུངས་འདྲ་ཅིག་སངས་རྒྱས་ཐུན་མོང་མ་ཡིན་པའི་གཟིགས་པ་ཅིག་ཡོད་རེད་བ། དེ་རང་སྣང་མ་གཏོགས་ཨ་ནི་གཞན་སྣང་མ་ཡིན་གྱི་གསུངས་འདྲ་ཅིག་འདི་དེ་འདྲ་ཅིག་གོ་བ་ལེན་གྱི་འདུག་བ། ལེན་སྟངས་གཅིག་དེ་རེད། ད་འདི་ད་གིན་ང་ཚོ་ག་རེ་ཟེར་སོང་། ཨོ། འདི་སྤྱོད་འཇུག་དགོངས་པ་རབ་གསལ་དང་ཏོག་ཙམ་མི་འདྲ་འགྲོ་མ་ཟད། ད་ལྟ་དགོངས་པ་རབ་གསལ་ན་ད་ལྟ་རྒན་གྱིས་འདི་གསུངས་པ་ནང་བཞིན་བྱས་ནས། རང་སྣང་དེ་ལ་དོན་དམ་མ་གཏོགས་ཆོས་ཅན་ཀུན་རྫོབ་པའི་སྣང་བ་མེད། ད་རྒན་གྱིས་ཆོས་ཅན་ཀུན་རྫོབ་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་དེ་ཐམས་ཅད་ག་རེ་ཟེར་སོང་། ཨ་ནི་གཞན་སྣང་རེད། གསུང་སྟངས་གཅིག་དེ་རེད་ད། ད་དེ་འདྲ་རྣམ་བཤད་སྙིང་རྒྱན་དང་རྒྱུད་བླ་མའི་དར་ཊཱིཀ་གསུང་སྟངས་གཅིག་ད་གསེར་ཕྲེང་གསུང་སྟངས་འདི་རེད་བཞག་གསེར་ཕྲེང་ནས་ཁྱད་པར་བཞི་ནི། ཁྱད་པར་ག་རེ་ཞིག་རེད། གསེར་ཕྲེང་ནང་ལ་ཡང་གཟུགས་སྐུ་རྣམ་པ་གཉིས་པོ་གཞན་སྣང་ཡིན། སངས་རྒྱས་ཀྱི་ཆོས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྦྱོར་བ། ཟག་མེད་ཡེ་ཤེས་ལ་སོགས་དེ་ཚོ་བྲིས་ཏེ་རང་སྣང་རེད། ཞེས་དེ་གཉིས་ཀྱི་ཁྱད་པར་གཅིག་བཤད་ཡོང་གི་འདུག་གསེར་ཕྲེང་། ད་སྐབས་བརྒྱད་པ་ནི་རེད། ད་ཤོག་གྲངས་ཨང་ཀི་ལབ་དུས་ན་དཔེ་ཆ་ལོགས་ཀ་ལོགས་ཀ་རེད་འདུག་བ། སྐབས་བརྒྱད་པ་ནི་རེད། འོན་ཀྱང་མཐའ་དཔྱད་ནས་འགོག་ན། གཟུགས་སྐུ་གཉིས་ཀྱིས་བསྡུས་པ། གཟུགས་སྐུ་གཉིས་ཀྱིས་བསྡུས་པར་སྨྲ་ན་ཡང་མི་འཐད་དེ་ཟེར་ཏེ་ཕལ་ཆེར་འདི་སྐོར་རྩོད་པ་དེ་ཡིན་དྲན་སོང་། ཡེ་ཤེས་ཆོས་སྐུ་གཟུགས་སྐུ་རྣམ་པ་གཉིས་བསྡུས་མ་བསྡུས་རྩོད་པ་དེ་རེད་དྲན་སོང་། ད་ནི་ང་ཚོ་ག་རེ་རེད། འཕགས་པའི་ལུགས་ལ་ཡང་ཟག་མེད་སྡེ་ཚན་21་དེ་ངོ་བོ་ཉིད་སྐུ་ནང་ལ་བསྡུས་ནས་གསུངས་པ་རེད། འཕགས་པའི་ལུགས་ལ་ཡང་ངོ་བོ་ཉིད་སྐུ་མདོར་བསྟན་རྒྱས་བཤད་བཤད་ཡོང་དུས། ད་ཟག་མེད་སྡེ་ཚན་21་མར་བཤད་ཡོང་དུས། ངོ་བོ་ཉིད་སྐུ་ཐུགས་ཤུགས་ཅན་ཚུལ་གྱིས་བཤད་པ་ཡིན་ཟེར་བ་རེད། ཡེ་ཤེས་ཆོས་སྐུ་ཁས་ལེན་གྱི་ཡོད་མ་རེད་བ། ད་སློབ་དཔོན་གྱིས་ངོ་བོ་ཉིད་སྐུ་ལ་རྩ་བ་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། དེ་ནས་ཟག་མེད་སྡེ་ཚན་21་བཤད་ཡོང་དུས་ཡེ་ཤེས་ཆོས་སྐུ་སྔོན་ནས་བཤད་ཡོང་གི་འདུག་བ། མདོར་བསྟན་ཁ་ཐུག་ལ་བྱས་ན་ངོ་བོ་ཉིད་ལོངས་རྫོགས་བྱེད་དང་ལབ་རོ། ངོ་བོ་ཉིད་སྐུའི་ཆོས་སྐུ་ལོངས་སྐུ་རོ། ལོངས་སྐུའི་ཆོས་སྐུ་སྤྲུལ་སྐུ་རོ། ཨ་ནི་ཆོས་སྐུའི་མཛད་པ་འཕྲིན་ལས་དང་བཅས་པ་ལབ་པ་རོ། བྱས་ཙང་དེ་ཡིན་དུས། འཕགས་པའི་ལུགས་ཀྱི་ རྩ་བ་དང་འགྲེལ་པ་རྒྱག་སྟངས་བྱས་ནས་འཐད་པོ་འདྲ་ཞིག་ཡོང་གི་འདུག་བ། ད་ཡིན་འདི་ཁ་ཐུག་བྱས་ཙང་རྟགས་གསལ་བཏང་ཡོང་དུས། ཡེ་ཤེས་ཆོས་སྐུ་དེ། ཨ་ནི་ངོ་བོ་ཉིད་སྐུ་ག་ཟེར་ལོངས་སྐུ་གཉིས་ལ་ད་ལོངས་སྐུ་དང་སྤྲུལ་སྐུ་གཉིས་ལ་འདོད་པ་རེད། དེ་བ་ཡིན་ན་ཡེ་ཤེས་ཆོས་སྐུ་ལོགས་སུ་བཤད་མི་དགོས་པ་རྟགས་གསལ་བཏང་བ། རྟགས་གསལ་བཏང་ཡོང་དུས་དེ་ལ་ཡང་བྱས་ན་མ་སྣང་བ་མི་འཐད་དེ། སེམས་སེམས་བྱུང་དེ་དག་ནི་ཐོབ་པའི་རང་སྣང་ལ་བཞག་དགོས་ལ་ཟེར་ཏེ། སྐུ་དེ་ཉིད་ནི་གཞན་སྣང་འབའ་ཞིག་ཡིན་པས་སོ་ཟེར་ཏེ། བྱས་ཙང་ཡེ་ཤེས་ཆོས་སྐུ་དེ་གཟུགས་སྐུ་གཉིས་རྣམ་པ་གཉིས་ལ་འདོད་ནི་ལ་འགྲིག་གི་མ་རེད། འདོད་ནི་ལ་ནི་མི་རིགས་པའི་རྒྱུ་མཚན་ག་རེ། སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་དང་སེམས་བྱུང་དེ་ཚོ་བྲིས་ཏེ་ཐོབ་པ་རང་སྣང་ལ་བཞག་དགོས་རེད། གཟུགས་སྐུ་རྣམ་པ་གཉིས་ནི་གཞན་སྣང་འབའ་ཞིག་རེད། བྱས་ན་གཞན་སྣང་འབའ་ཞིག་ཡིན་ལ་དེ་ད་ག་ལས་སོ། རང་སྣང་ཡིན་པ་བཅད་ཚར་སོང་བ། གཞན་སྣང་འབའ་ཞིག་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཟག་མེད་ལུས་སེམས་ཉེར་བརྒྱད་ཡེ་ཤེས་ཆོས་སྐུ་དེ་ཚོ་ག་རེ་བཞག་སོང་། རང་སྣང་ལ་བཞག་དགོས། བྱས་ན་རང་སྣང་ཆོས་ཅན་གྱིས་གཞན་སྣང་ནང་ལ་འདོད་ཐུབ་ཀྱི་མ་རེད་བ། བྱས་ན་ཡེ་ཤེས་ཆོས་སྐུ་དེ་གཟུགས་སྐུ་རྣམ་པ་གཉིས་འདོད་སོང་ན་གཞན་སྣང་བཞག་པ་བྱེད་ཀྱི་རེད། རེད་བ། བཞག་དགོས་ཏེ་གཟུགས་སྐུ་རྣམ་པ་གཉིས་ག་རེ་ལ་སོང་། གཞན་སྣང་འབའ་ཞིག་ཡིན་པས། དེ་ན་དེ་གསུང་སྟངས་ལ་བལྟ་ཡོང་དུས་ག་རེ་ཟེར་སོང་། གཟུགས་སྐུ་རྣམ་པ་གཉིས་དེ་ད་ང་ཚོ་སེམས་ཅན་ལ་གདུལ་བྱའི་སྣང་བ་ལ་འཆར་བ་ངེས་དེ་རེད་བ། ཡིན་ནའི་ད་ངས་འདི་ཁ་ཐོག་ལ་ཡ་གི་བཀའ་བསྟན་བཅོས་ཁ་ཐོག་ལ་ཡ་གཟུགས་སྐུ་རྣམ་པ་གཉིས་གདུལ་བྱ་གཅིག་གྱུར་འདོད་པ་ཡིན་ཟེར་དེ་འདྲ་ཡོད་བ། འོ་དེ་སྤྱིར་བཏང་གདུལ་བྱ་གི་ཁོ་སྒྲིབ་པ་ཟད་ཐབས་ཅིག་ཙམ་ཡང་མི་འདུག་ད་གདུལ་བྱ་གི་ལས་དག་པ་ལ་འཆར་དགོས་རེད་མ་རེད། གཞན་འཆར་གི་ཡོད་མ་རེད་བ། དེ་བསམ་བཏང་ཡ་དེ་རེད། གཞན་སྣང་ཡིན་ཟེར་ཡ་དེ། གསེར་ཕྲེང་གི་གསུང་སྟངས་དེ་ལ་ཡ། ཀུན་རྫོབ་པའི་ཆོས་དེ་ལ་ཡ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སོགས་པ་དེ་ཚོ་རང་སྣང་བྱེད། གཟུགས་སྐུ་རྣམ་པ་གཉིས་པོ་དེ་གཞན་སྣང་བྱེད། གཞན་སྣང་འབའ་ཞིག་གོ་ཟེར་དུས་རང་སྣང་མ་ཡིན་གྱི་གསུང་ནས་བཤད་ཡོང་གི་འདུག་ད་གསུང་སྟངས་མི་འདྲ་གཅིག་ཡོང་གི་འདུག་ཡང་གསུང་སྟངས་གཅིག་ལ་ཡ། ག་རེ་གསུང་གི་འདུག་ཟེར་དུས། འདིར་ད། ག་རེ་ཟེར་དགོས་རེད། ཀུན་རྫོབ་པའི་ཆོས་དེ་ལ་རིགས་གཉིས་ཕྱེ་ནས། ད་མ་དག་པའི་གི་གཞན་དབང་ལབ་བཞག་འགྲིག་གི། ད་ང་ཚོ་ཚིག་བེད་སྤྱོད་བཏང་བཞག་གི་ཡིན་ན། མ་དག་པའི་གི་གཞན་དབང་ཟག་བཅས་ཀྱི་རིགས་གང་ཡིན་པ་བརྗོད་རོགས། ཟག་བཅས་ཀྱི་རིགས་གང་ཡིན་པ་དེ་ག་རེ་རེད། གཞན་སྣང་རེད། གསུང་སྟངས་གཅིག་བྱས། ག་རེ་ཟེར་ན་ཟག་བཅས་ཀྱི་རིགས་གང་ཡིན་པ་དེ་ཁོ་མ་དག་པ་ཡིན་སོང་ཙང་སངས་རྒྱས་ལ་སྣང་ཡོང་དུས། ག་རེ། རང་མི་ཤེས་པ་རུ་ཆུ་སྣང་ས་རེད། ཅེ་ན་དེ་ཡིན་དུས་མ་རིག་པ་བག་ཆགས་ཀྱིས་བསླད་པའི་དབང་གིས་སྣང་བ་དེ་ཡང་སྣང་དེའི་དབང་གིས་སངས་རྒྱས་ལ་མཁྱེན་ཚུལ་གྱིས་མ་གཏོགས་སངས་རྒྱས་ཀྱི་རང་སྣང་གིས་བཤད་ཡོད་མ་རེད། དེ་མཁྱེན་པ་ཡིན་ན་ཁོ་ཟག་པ་དང་བཅས་པའི་ཐོག་ནས་ཟག་པས་བསླད་པའི་ཐོག་ནས་མཁྱེན་དགོས་ཀྱི་རེད་བ། ཅེ་ན་མ་རིག་པས་བསླད་པའི་ཐོག་ནས་མཁྱེན་དགོས་ཡིན་ཙང་དེ་གཞན་སྣང་རེད། ད་ཟག་མེད་ཀྱི་རིགས་གང་ཡིན་པ་དེ་ཟེར། རེད་སོང་ང་། ད་ཟག་མེད་ཀྱི་རིགས་གང་ཡིན་པ་ཟེར་དུས་ག་ལ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་གཟུགས་སྐུ་རྣམ་པ་གཉིས་ལ་སོགས་པ་ཚང་མ་ཡང་ག་རེ་རེད། ཁོ་ཟག་མེད་ཀྱི་རིགས་ཡིན་སོང་ན་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ག་རེ། སྣང་ཚུལ་སྒོ་ནས་བཤད་ཡོང་དུས་རང་སྣང་རེད། དེ་འདྲའི་ཡང་གསུང་སྟངས་གཅིག་ཡོང་གི་འདུག་འོ་དེ་བྱས་ནས། བྱས་ན་དེ། ད་ལྟ་ང་ཚོ་དེ། སངས་རྒྱས་འཕགས་པའི་རྒྱུད་ཀྱི་ད་ག་རེ་མཚན་བཟང་པོ་32་ལ་སོགས་པ་དེ་ཚོ་ཚང་མ་ཡང་ག་རེ་རེད། ཟག་བཅས་རེད་ཟག་མེད་ག་རེ་རེད་ཟེར་ན། ཟག་མེད་ཡིན་གསུང་གི་འདུག་ཨ། དཔེ་ཆ་དེ་གང་ཡིན་ན། འདི། ད་ལྟ་རྒན་གྱི་ནི་ནང་ལོགས་ལ་ཡ། རྩ་ཤེ་ཊིཀ་ཆེན་གྱི་ལུང་དུ་དྲངས་འདུག་འདི། རྩ་ཤེ་ཊིཀ་ཆེན་རབ་བྱེད་24་པ་ནང་ལོགས་ལ་ཡ། སྣང་བའི་ཡུལ་ཡང་མ་རིག་བག་ཆགས་ཀྱིས་མ་བསླད་པའི། ཇི་སྙེད་པ་སངས་རྒྱས་ཀྱི་མཚན་པོ་སོགས། ཞེ་ན། སྣང་བའི་ཡུལ་ཡང་མ་རིག་བག་ཆགས་ཀྱིས་མ་བསླད་པའི། ཇི་སྙེད་པ་སངས་རྒྱས་ཀྱི་མཚན་པོ་སོགས་ཟེར་དུས། སངས་རྒྱས་འཕགས་པའི་རྒྱུད་ཀྱི་མཚན་དང་དཔེ་བྱད་ལ་སོགས་པ་དེ་ཚོ་ཡང་ག་རེ་ལབ་ཀྱི་འདུག་ཟག་མེད་ཡིན་ཟེར་གྱི་འདུག་ཅེ་ན་མ་རིག་བག་ཆགས་ཀྱིས་མ་བསླད་པ་རེད། ང་ཚོ་སེམས་ཅན་ཁ་ཐོག་ལ་ཐལ་འགྱུར་བ་གི་ཐུན་མོང་མ་ཡིན་པའི་གི་ཟག་བཅས་ཟག་མེད་ཀྱི་དོན་ག་རེ་རེད་ཟེར་དུས། མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་དེ་ལ་ཟག་བཅས་དང་། བསླད་པ་དེ་དང་བྲལ་བའི་ཆོས་དེ་ལ་ཡང་ཟག་མེད་ཟེར་གྱི་ཡོད། འོ་དེ་ཡིན་དུས་སངས་རྒྱས་ཀྱི་མཚན་དང་དཔེ་བྱད་ལ་སོགས་པ་དེ་ཚོ་བྲིས་ཏེ་མ་རིག་བག་ཆགས་ཀྱིས་མ་བསླད་པའི་གི་ཇི་སྙེད་པ་ཆོས་ལབ་ཡོང་དུས་ཟག་མེད་ལ་སྦྱར། ཅེ་ན་ཟག་མེད་དེ་ལ་ཡང་སངས་རྒྱས་ཀྱི་མཁྱེན་ཚུལ་བཤད་ཡོང་དུས་ག་རེ་སོང་། ཨ་ནི་གཞན་རང་སྣང་བྱེད། དེ་འདྲའི་གསུང་སྟངས་གཅིག་ཡོང་གི་འདུག་ཅེ་ད་དེ་ལ་ཡང་ང་ཚོ་ཞིག་ཐག་བཅད་ནས་འདི་འདྲ་རེད་འདི་འདྲ་རེད་ལབ་ཁག་པོ་ཞིག་འདུག་བ། ད་ནི་དགོངས་པ་རབ་གསལ་ནས་གསུང་སྟངས་གཅིག་སྤྱོད་འཇུག་ག་ཟེར་ན། རྣམ་བཤད་སྙིང་རྒྱན་དང་། རྒྱུད་བླ་མའི་དག་སྒྲ་ནང་ལ་གསུང་སྟངས་གཅིག་ད་ལྟ་གསེར་ཕྲེང་ནང་ལ་གསུང་སྟངས་གཅིག་ཡང་ད་ལྟ་མཁས་པ་ཚོ་གི་ཡང་བཞེད་ཚུལ་མི་འདྲ་མི་འདྲ་གསུང་སྟངས་མི་འདྲ་ཅིག་འོ་དེ་འདྲ་བྱས་ན་ད་འདི་ལ་ཕར་འཕྲོས་ནས་ང་ཚོ་རྟགས་གསལ་བཏང་ན་ག་རེ་བཏང་དགོས་རེད། གཞན་སྣང་གི་དོན་ག་རེ་རེད། རང་སྣང་གི་དོན་ག་རེ་རེད། མཁྱེན་སོང་ངས། ད་འདི་གི་དོགས་གཅོད་བྱས་ན། རང་སྣང་དང་གཞན་སྣང་གི་དོན་ག་རེ་རེད་ཟེར་ན་ད་ལྟ་ང་ཚོས། འོ། འདི་ག་དུ། དགོངས་པ་རབ་གསལ་འགྲེལ་པ་ས་ཡི་ཀ་603་རེད་བ། གཅིག་དེ་རེད་བ། དེ་ནི་ང་ཚོ་ད་གིན་ག་བ་ཡིན་པ། ད་གིན་ག་རེ་ཟེར་ན། ད་གིན་ང་ཚོ་འདི་ཡིན་པ་འདི། སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་པ་དེས། ཇི་སྙེད་པ་མཁྱེན་ཚུལ་ག་རེ་རེད་གསུངས་ཡོང་དུས། ཇི་ལྟར་མ་རིག་བག་ཆགས་ཀྱིས་བསླད་ནས། ཕུང་སོགས་ལ་སྣང་བ་མེད་ཀྱང་ཟེར་དུས། སངས་རྒྱས་ཀྱི་ཤེས་པ་ལ་ཡང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་ལ་ཡང་མ་རིག་བག་ཆགས་ཀྱིས་བསླད་ནས་ཕུང་སོགས་ཀུན་རྫོབ་པ་ཟག་བཅས་ཀྱི་རིགས་དང་། ད་དེ་དག་འདི་ཟག་བཅས་ཀྱི་རིགས་བསམ་བཏང་དགོས་འདུག་བ། ཟག་བཅས་ཀྱི་ཆོས་དེ་ཟག་པ་དང་བཅས་པ་ཟེར་ནས་མ་རིག་བག་ཆགས་བསླད་ནས་ཁོ་ལ་སྣང་བ་མ་རེད་བ། ད་འོ་ན་ཀུན་རྫོབ་པའི་ཆོས་ཟག་པ་དང་བཅས་པ་ཆོས་དེ་ཚོ་མ་དག་པའི་གཞན་དབང་ག་འདྲ་སེ་སྣང་གི་རེད་ཟེར་དུས། གང་ཟག་གཞན་གྱི་ཤེས་པ་ལ་ཡང་མ་རིག་པའི་གིས་བསླད་པ་སྣང་བ་བསླད་པ་ལ་སྣང་བ་དེ་སངས་རྒྱས་ལ་ཡང་སྣང་གི་རེད། ས་དེ་གཞན་སྣང་གོ་ཞིག་སྟེར་ཞིག་གང་ཟག་གཞན་གྱི་ཤེས་པ་མ་རིག་པས་བསླད་པ་ལ་སྣང་བ་སངས་རྒྱས་ལ་སྣང་དགོས་ཏེ། རྒྱུ་མཚན་ག་རེ་རེད། སྣང་བ་དེ་ཡོད་རེད་བ་ཟེར་ན། སྣང་བ་དེ་མེད་པར་མི་རུང་ལ་ཡོད་རེད་བ། ཀུན་རྫོབ་ཏུ་ཡོད་རེད་བ། ཀུན་རྫོབ་ཏུ་ཡོད་ན། ཨ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱིས་དམིགས་དགོས་རེད་བ། དེ། རབ་རིབ་དང་བྲལ་བའི་མིག་ཤེས་ལ་རབ་རིབ་ཅན་ལ་སྣང་བའི་སྐྲ་ཤད་དུ་སྣང་བ་མེད་ཀྱང་། སྣང་བ་དེ་མེད་མི་དགོས་པ་སངས་རྒྱས་དང་མི་འདྲའོ། འོ་ད་འདི་ལ་ཕར་ཅི་ལྟར་རང་སྣང་གཞན་སྣང་ད་དེ་གི་ཁ་གསལ་པོ་འོག་ལ་ཐོན་སོང་། རང་སྣང་གཞན་སྣང་གི་དོན་ག་རེ་བཞག་སོང་། དཔེར་ན་ང་ཚོ་སྐབས་བརྒྱད་པ་ནང་ལ་རོ་མི་ཕྱེད་པ་རོ་ཆུ་སྣང་ཟེར་རྩོད་པ་དེ་རྩོད་དགོས་རེད་བ། རོ་མི་ཕྱེད་པ་རོ་ཆུ་སྣང་ཟེར་ག་འདྲ་འགྲེལ་བཤད་རྒྱག་གི་རེད། ང་ཚོ་རོ་མི་ཕྱེད་པ་དེ་རོ་ཕྱེད་པ་སྣང་བ་རེད་ལབ་ན། སངས་རྒྱས་ཀྱིས་རོ་མི་ཕྱེད་པ་རོ་ཆུ་སྣང་བའི་ད་ལྟ་ག་རེ། ཤེས་པ་དེ་ཆོས་འཁྲུལ་ཤེས་ཡིན་པར་ཐལ། རེད་བ། རོ་མི་ཕྱེད་པ་དེ་རོ་ཕྱེད་པ་སྣང་བ་གང་ཞིག་དེ་རོ་ཕྱེད་པ་མ་ཡིན་པའི་ཕྱིར། དེ་ལ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད། ད་འདི་ཁ་ཐོག་ལ་ཡ། ང་ཚོ་གསེར་ཕྲེང་དང་དེ་ཚོ་ནང་ལ་གསུངས་ཡོད་དུས་ད་ནང་ང་ཚོ་འདི་འོག་ལ་ཕྱོགས་གླང་རྣམ་ཐར་སླེབས་པ་ནང་བཞིན་གཅིག་པ་རེད། རེད་བ། ལྷན་ཅིག་སྐྱེས་པ་འཕགས་པ་སྒམ་པོ་དེ། ད་ཡི་དྭགས་ནི་ཁ་ནས་སླེབས་ནས་ཁོ་ཡི་དྭགས་ཀྱི་ལྕེ་ཤེས་ལ་མྱོང་ཡོད་དུས། ཨ་ནི་ག་རེ་ཆགས་འགྲོ་གི་རེད། ཡི་དྭགས་ལ་ཡང་རྣག་ཁྲག་གི་བྲོ་བ་དེ་མྱོང་གི་རེད་བ། ལྷ་ལ་ཡང་ག་རེ་རེད། བདུད་རྩི་མྱོང་གི་རེད། ད་ང་རང་ཚོ་མི་དེ་ལ་ཆོས་རེ་འགའ་བ་མྱོང་གི་ཡོད་རེད། འོ་སོ་སོ་གི་ཡུལ་ཅན་དང་འཕྲད་ཡོང་དུས་ལོངས་སྤྱོད་ཡོང་དུས། ཨ་ནི་ཁོ་རོ་ཕྱེད་པ་ཆགས་འགྲོ་གི་རེད། འོ་དེ་ལབ་གི་ཡོད་རེད་མ་གཏོགས་རོ་མི་ཕྱེད་པ་དེ་རོ་ཕྱེད་པ་སྣང་བའི་སྐད་ཆ་དེ་མ་རེད་བ། སོ་སོ་གི་ལོངས་སྤྱོད་ཡོང་དུས་བྲོ་བ་དེ་མྱོང་ཡོང་དུས་ག་རེ། ཨ་ནི་ཕྱེད་པ་སྣང་ཡོང་གི་རེད། རོ་མི་ཕྱེད་པ་རོ་ཕྱེད་འདི་ལྟར་ལབ་གི་འདུག་བ། ད་དཔེར་ན་དེ་ནང་བཞིན་བྱས་ནས་ང་ཚོ་དཔེར་ན་རྡོ་རྗེ་གདན་ལ་བསམ་བཏང་པ་ཡིན་ན། རྒྱ་གར་རྡོ་རྗེ་གདན་འདི་ལ་ཡང་སངས་རྒྱས་ལ་སྣང་ཡག་གི་རྒྱ་གར་རྡོ་རྗེ་གདན་གཅིག་བྱས། ང་རང་ཚོ་སེམས་ཅན་ཐུན་མོང་གི་སྣང་ཡག་ལ་ཡང་རྡོ་རྗེ་གདན་གཉིས་བཞག་དགོས་འདྲ་ཅིག་ཨ་འདུག་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་ལོངས་སྤྱོད་བྱ་གི་རྡོ་རྗེ་གདན་དེ་ག་རེ་རེད། ད་དག་པའི་ཞིང་ཆགས་འགྲོ་གི་རེད། ག་འདྲ་ཆགས་དགོས་རེད། དེ་མ་ཆགས་ན་རོ་མི་ཕྱེད་པ་རོ་ཆུ་སྣང་བ་དེ་གཅིག་པ་ཆགས་འགྲོ་གི་རེད། གཟུགས་གཅིག་གི་རོ་མི་ཕྱེད་པ་རོ་ཆུ་སྣང་བ་ནང་བཞིན་བཞག་དགོས་ན་ག་འདྲ་བཞག་དགོས་རེད། ཅི་ད་རྒྱ་གར་རྡོ་རྗེ་གདན་དེ་ང་ཚོ་ག་རེ་འཁོར་བའི་གནས་ལབ་དགོས་རེད། ད་ང་ཚོ་འཁོར་བའི་གནས་ལབ་དགོས་རེད་བ། ཡིན་ནའི་སངས་རྒྱས་ཀྱི་ལོངས་སྤྱོད་བྱར་གྱུར་པའི་རྒྱ་གར་རྡོ་རྗེ་གདན་དེ་ག་རེ། ད་དག་པའི་ཞིང་ཡིན་དང་མ་ཡིན་ཟེར། འོ་དེ། ད་ང་རང་ཚོ་ཐུན་མོང་ལ་སྣང་ཡག་གི་སེམས་ཅན་ལ་སྣང་ཡག་གི་རྡོ་རྗེ་གདན་དེ། ཁོ་འཇིག་རྟེན་པའི་གནས་ཟག་བཅས་ཀྱི་མ་དག་པའི་སྦྱོང་བ་ཆགས་བསྡད་རོ། མ་དག་པའི་གནས་འཇིག་རྟེན་རོ། སངས་རྒྱས་ལ་སྣང་ཡག་གི་དག་པའི་གནས་འཇིག་རྟེན་ལབ་དགོས་ལབ་དགོས་མ་རེད། ད་དེ་འདྲ་གི་སྣང་ཚུལ་གཉིས་ཡོད་དམ་མེད། ཞེས་དེ་ལ་ཡང་ཕར་རྩོད་ནས་ད་ང་ཚོ་རང་སྣང་དང་གཞན་སྣང་ཟེར་ན་ཡང་མིན། ད་དེ་ཡི་ཐུན་མོང་མ་ཡིན་པའི་སྣང་ཆ་བྱས་པའི་དེ་འདྲ་བཞག་དགོས་རེད་དགོས་མ་རེད། ད་ང་ཚོ་ལ་སྣང་ཡག་གི་རྡོ་རྗེ་གདན་དེ་སངས་རྒྱས་ལ་སྣང་ཡག་དེ་ག་རེ་རེད། ང་ཚོ་ལ་སྣང་ནས་སངས་རྒྱས་ལ་ཡང་ཕྱིན་པ་དེ་ག་རེ། གཞན་སྣང་། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ལོངས་སྤྱོད་བྱ་བྱེད་པའི་རྡོ་རྗེ་གདན་དེ་རང་སྣང་ཟེར། ཅེས་ད་གིན་ལབ་པ་ནང་བཞིན་ཟག་མེད་ཀྱི་སངས་རྒྱས་ཀྱི་ལོངས་སྤྱོད་བྱ་དེ་ལ། ད་ཐུན་མོང་མ་ཡིན་པའི་ལོངས་སྤྱོད་བྱ་ལབ་དགོས་མ་རེད། ཐུན་མོང་མ་ཡིན་པའི་ལོངས་སྤྱོད་བྱ་དེ་ལ་རང་སྣང་བྱེད། ཐུན་མོང་བའི་ལོངས་སྤྱོད་བྱ་དེ་ལ་ཡང་གཞན་སྣང་ཟེར། ད་ལྟ་རྒན་གྱི་གསུང་སྟངས་ལ་བྱས་ན་སངས་རྒྱས་རང་ངོས་ནས་སྣང་བ་དེ་ལ་རང་སྣང་། གདུལ་བྱའི་གཞན་ངོས་ནས་སྣང་བ་དེ་ལ་གཞན་སྣང་ཟེར། དེ་ཡང་གོ་བ་ཡག་པོ་འདུག་བ། སངས་རྒྱས་རང་ངོས་ནས་སྣང་བ་ལ་བྱས་ན་གཡོ་བ་མེད་པ་ཟེར་དུས་སྟོང་པ་ཉིད་ལ་མཉམ་པར་བཞག་པ་བྱས་ནས་ཆོས་ཅན་ད་གིན་ང་ཚོ་ཁ་ཐུག་གོ་བ་བརྒྱབ་པ་ནང་བཞིན་ཆོས་ཅན་མ་རིག་པའི་ཚུལ་གྱིས་རིག་པ་ཟེར། ཀུན་རྫོབ་མ་གཟིགས་པའི་ཚུལ་གྱིས་གཟིགས་པ་ཟེར་ཡ་དེ་སངས་རྒྱས་རང་ངོས་ནས་གཟིགས་ཚུལ་ག་རེ་རེད་ཟེར་དུས། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ལ་ཆོས་ལ་ཆོས་བཞག་གི་ཚུལ་དུ་མཉམ་པར་བཞག་སྟེ་ཡོད་རེད་བ། དེ་རང་སྣང་དུ་བྱེད། ད་འོ་ན། གདུལ་བྱ་གཞན་ངོས་ནས་སྣང་བ་དེ་ཡང་ཡོད་པ་ཡིན་སོང་ཙང་སངས་རྒྱས་ཀྱི་མཁྱེན་པ་ལ་གཟིགས་ཀྱི་རེད་ཟེར་ཏེ། འོ་ན། གཟིགས་པ་ཡང་ག་རེ་ཟེར་ཁོ་ཡོད་པ་ཡིན་སོང་སངས་རྒྱས་ཀྱི་གཟིགས་པ་ལ་ཡང་དེ་རེད་འདུག་བ། དེ་གདུལ་བྱ་ལ་སྣང་བ་དེ་ཡང་གཟིགས་པ་ཡིན་སོང་ན་གཞན་སྣང་རེད། ད་དེ་ལབ་པ་ཡིན་ན་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་ལོངས་སྤྱོད་བྱ་གི་ད་གི་ཟག་མེད་ཀྱི་རིགས་མང་པོ་འདུག་བ། སྟོང་ཉིད་མ་ཡིན་ཀུན་རྫོབ་ཀྱི་ཆོས་མང་པོ་འདུག་བ། དེ་རང་སྣང་བཞག་གི་ཡིན་གཞན་སྣང་བཞག་གི་ཡིན། སངས་རྒྱས་འཕགས་པའི་རྒྱུད་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ། སངས་རྒྱས་ཀྱི་ཤེས་བྱ་མཁྱེན་ཚུལ་ཕྲ་ཞིང་ཕྲ་བ་དེ་ཚོ་ཨ་ནི་སེམས་ཅན་གྱི་སྣང་གི་མ་རེད། སེམས་ཅན་གྱིས་གཟིགས་ཀྱི་རེད་གཟིགས་མཁྱེན་གྱི་རེད་མཁྱེན་གྱི་མ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། དེ་སངས་རྒྱས་ཀྱི་རང་སྣང་རེད་དང་གདུལ་བྱ་གི་གཞན་སྣང་རེད་ག་རེ་རེད། དེ་གདུལ་བྱ་ལ་སྣང་ནས་ཡར་མཁྱེན་དགོས་རེད། སངས་རྒྱས་རང་ངོས་ནས་སྣང་གི་རེད་སྣང་གི་མ་རེད། དོགས་གཅོད་བྱས་འདུག་བ། ད་དེ་ན་ང་སེམས་ཙམ་པ་གི་ཐུན་མོང་བའི་བལྟ་བྱ་ཐུན་མོང་མ་ཡིན་པའི་བལྟ་བྱ་ཟེར་ཡ་སྐོར་ལ་ད་བཏང་ཡོད་བ། ནང་བཞིན་གྱི་ད་འདི་ཁ་ཐུག་ལ་བྱས་ན་རང་སྣང་གཞན་སྣང་སྐོར་དོགས་གཅོད་བྱས་འདི་གཅིག་རེད་ད། ཡ། འདི་གི་དོགས་གཅོད་གཉིས་རེད་སོང་ཨ། ཤེས་བྱ་མཁྱེན་ཚུལ་འདི་ལ་ཡ་ཡབ་སྲས་གསུམ་གྱི་མཁྱེན་ཚུལ་གསུང་སྟངས་མི་འདྲ་ཁག་གསུམ་བྱས། ད་འདི་པཎ་ཆེན་གྱི་ད་གི་གསུང་ཡ་དེ་བྱས་མཐའ་དཔྱོད་ནང་ལ་ཁ་གསལ་པོ་ཡོད་པ་བྱས། ད་འདི་ཁ་ཐུག་ལ་ཡང་སངས་རྒྱས་ཀྱིས་ཀུན་རྫོབ་པའི་ཆོས་རྣམས་གཟིགས་ཡོང་དུས། སངས་རྒྱས་རང་ངོས་ནས་གཟིགས་ཀྱི་ཡོད་རེད། གདུལ་བྱ་གཞན་ངོས་ནས་གཟིགས་ཀྱི་ཡོད་རེད་ཟེར་ན་ཡང་འདྲ། གཞན་སྣང་རེད། རང་སྣང་རེད་ཟེར་ཡོང་དུས། ད་གཞན་སྣང་དང་རང་སྣང་སྐོར་ལ་ག་རེ་རེད་ཟེར་ད་ད་གིན་ལོང་ཡོད་མཁན་ཚང་མ་འབའ་ཞིག་བལྟ་དང་། དེ་ནས་སོ་སོའི་དོགས་གཅོད་བྱས་ན་ག་འདྲ་ལབ་དགོས་ཀྱི་ཡོད་མེད། ད་འདི་དཔྱད་པ་བྱེད་ཡ་རེད། ཡ། ད་དེ་རིང་འདི་འདྲ་ཞིག་འགྲིག་མེད་འགྲོ།